གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ལགས་སོ། ད་དེ་རིང་ང་ཚོ་ད་སྒོམ་གྱི་འཆད་ཁྲིད་ཐུན་བརྒྱད་པ་དེ། དེ་ནས་མར་འགོ་འཛུགས་ཞུ་ཡ་ཡིན། ད་ངས་དང་པོ་དེ་རིང་གི་སྒོམ་གྱི་ངོ་སྤྲོད་ཀྱི་ནང་ལ་ཡ། ཁ་སང་གོང་དུ་ཞུས་ཟིན་པའི་ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཞི་གནས་ཟེར་ན་འདྲ། ཁམས་གོང་མའི་གི་སེམས། བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད། གང་ལྟར་ཡང་ད་དེ་འདྲའི་གི་ཞི་གནས་མཐར་ཐུག་པ་ཅིག་འགྲུབ་རྒྱུ་ཡོད་པའི་དཔེ་བཟོ་འདྲ་ཅིག་ལ་ད་སྒྲུང་ཅིག་མར་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཡང་ངས་ཏིང་ངེ་འཛིན་ད་ང་ཚོ་ཡང་བོད་བརྒྱུད་ནང་བསྟན་གྱི་དཔེ་རིས་ཀྱི་ཐོག་ནས་ངོ་སྤྲོད་བྱེད་ཡ་ཅིག་ཏིང་འཛིན་དཔེ་རིས་ཟེར་ཡ་ཅིག་རེད། ཏིང་ངེ་འཛིན། དགོན་པ་དང་ལྷ་ཁང་དང་དེ་འདྲའི་གི་སྒོ་བྱང་ནང་ལ་ཡ། རྟེན་འབྲེལ་ཡན་ལག་12ཀྱི་རི་མོ་དང་ཨ་ནི་ཏིང་ངེ་འཛིན་གྱི་རི་མོ་དེ་གལ་ཆེན་པོ་བྱས་ནས་དེ་བྲིས་གནང་ཡོད་རེད་བ། ད་དེ་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་བོད་ལ་ཆ་བཞག་ན་ཧ་ཅང་གི་ཁྱབ་ཆེན་པོ། ཏིང་ངེ་འཛིན་གྱི་དཔེ་རིས་དེ་ཁྱབ་ཆེན་པོ་དེ་གི་ཐོག་ནས་ཨ་ནི་ང་སྒོམ་སྒྲུབ་ཀྱི་དཔེ་བཟོ་འདྲ་ཅིག་བླང་དགོས་ཡོད་རེད་བ། དེ་གི་ངོ་སྤྲོད་བྱེད། དེ་འདྲ་ཡིན་ཙང་ད་ངས་དང་པོ་ཞི་གནས་སེམས་རྩེ་གཅིག་པ། དེ་འདྲའི་གི་ཁམས་གོང་མའི་སེམས་ཀྱི་ག་འདྲ་སེ་འགྲུབ་འགྲོ་རེད་ཟེར་ཡ་གི་དཔེ་གི་སྒྲུང་ཅིག་ད་གང་ལྟར་ང་ཚོ་ལས་དོན་གང་དང་གང་ཟེར་ན་འདྲ། སྐབས་འདིར་བཤད་པའི་ཞི་གནས་ཟེར་ཡ་ཅིག་སེམས་རྩེ་གཅིག་པ། སོ་སོ་གི་སེམས་དེ་འདུལ་བ་བྱེད་པ། སྒོམ་གྱི་ཉམས་ལེན་དང་ཧ་ཅང་གི་གལ་ཆེན་པོ་ཅིག་བརྩི་དགོས་ཀྱི་ཡོད་རེད་བ། ག་རེ་ཟེར་ན་ད་གནད་དོན་གཉིས་ལ་ཐུག་གི་རེད་བ། ཏིང་ངེ་འཛིན་དེ་མ་འགྲུབ་པ་ཡིན་ན། སེམས་གོང་མའི་གི་སེམས་ཀྱིས་འགྲུབ་མ་ཐུབ་པ་ཡིན་ན། འདིར་ང་ཚོ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གང་གི་རྒྱུད་ལ་རྟོགས་པ་སྐྱེ་དགོས་ཡོད་མ་རེད། དེ་མ་སྐྱེས་པ་ཡིན་ན་སེམས་ཉོན་མོངས་ཀྱི་དབང་དུ་སོང་ནས། ཨ་ནི་ངན་སོང་གསུམ་ལ་སོགས་པ་དང་ཚེ་འདི་ཡིན་ན་ཡང་སེམས་ཨ་ནི་ཅིག་རྙོག་དྲ་ཚ་པོ་སྡུག་བསྔལ་ཆེན་པོ་གི་ནང་ལ་ལྷུང་འགྲོ་ཡ་ཅིག་ཉེན་ཁ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད་བ། དེ་ཉེན་ཁ་ཕར་སྲོག་ལ་ཐུག་པ་ལྟ་བུ་ཅིག་བརྩིས། ཞི་གནས་ཚུར་འགྲུབ་པ་བྱེད་པ་དང་གནད་དོན་ཆེན་པོ་ཞེ་པོ་ཅིག་འགྲུབ་འགྲོ་ཡ། དཔེར་ན་ང་ཚོ་འཇིག་རྟེན་ལ་ཆ་བཞག་ན། དེ་རྒྱལ་པོ་གི་བློན་པོ་གོ་ས་ལྟ་བུ་འདྲ་ཅིག་ཐོབ་འགྲོ་ཡ། ཡང་ན་རྒྱལ་པོ་བཟོ་འདྲ་ཆགས་འགྲོ་ཡ། ད་སོ་སོ་མི་ཚེ་གི་ནང་ལ་འདོད་དོན་ཆེ་ཤོས་དཔེ་གལ་ཆེ་ཤོས། འགྲུབ་དགོས་ཡ་གི་གནད་དོན་གཉིས། གང་ལྟར། ང་ཚོ་ལམ་ཉམས་ལེན་གང་དང་གང་ཡིན་ན་ཡང་དེ་གི་མི་མཐུན་ཕྱོགས་ཀྱི་འགལ་རྐྱེན་ལ་འཇིགས་སྐྲག་དང་། ཨ་ནི་ཆོས་བྱེད་པའི་དགེ་མཚན་རྟོགས་པ་རྒྱུད་ལ་སྐྱེ་བ་ཡིན་ནའང་འདྲ། དོན་དག་ཏུ་འགྲུབ་པ་ཡིན་ན། ཨ་ནི་དགེ་མཚན་རླབས་ཆེན་པོ་ཞེ་པོ་ཅིག་འགྲུབ་ཀྱི་ཡོད་པ། འོ་དེ་འདྲའི་གལ་གནད་ཆེན་པོ་ཞེ་པོ་ཅིག་སྲོག་ལ་ཐུག་པ་ལྟ་བུ་དང་། རང་གི་དཔེ་བྱས་ནས་སྲོག་ལས་གཅེས་པ་དེ་འདྲ་གི་གནས་ཐོབ་རྒྱུ་ཡོད་པ་དེ་སྙིང་པོ་འདི་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་ད་ལྟ་གི་སྒྲུང་གི་ནང་ལ་གནད་དོན་སྙིང་པོ་དེ་མར་མཚོན་དོན་གྱི་ཐོག་ནས་ཞུས་པ་ཡིན་ན། ད་སྔས་མ་དེ་འདྲས་བྱུང་བ་རེད། གནའ་སྔ་མོ་ང་ཚོ་རྒྱལ་པོའི་རིང་ལུགས་ཀྱི་སྐབས་སུ་རྒྱལ་པོ་ཟེར་དེ་བཀའ་བཙན་པོ་ཞེ་པོ་ཡིན་ཙང་། ཨ་ནི་ལུང་པ་གཅིག་གི་ནང་ལ་རྒྱལ་པོ་གཏུམ་དྲག་ཅན་ཧ་ཅང་གི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་པ་རེད། རྒྱལ་པོ་དེ་གིས་ཁོ་རང་ལ་ཡ་མི་མང་ཚོ་འདུ་འཛོམས་བྱེད་ཡག་གི་བརྡ་སྟོན་དུས་ཁ་ཤས་ཀྱིས་དུང་བཏང་དགོས་རེད། ཁ་ཤས་ཀྱིས་འཁར་རྔ་རྡུང་དགོས་རེད། ཁ་ཤས་ཀྱིས་ནི་བང་ཆེན་མངགས་ནས་ལན་བྱེད་དགོས་རེད་བ། ད་མི་མང་ཚོ་རྒྱལ་པོ་གི་བཀའ་བསྒོ་བ་ལ་ཚུར་འདུ་བ་བྱེད་པ་ལ། དེ་འདྲ་ཡིན་ཙང་ཡུལ་གྱི་རྒྱལ་པོ་གཏུམ་དྲག་ཅན་ཞེད་སྣང་ཚ་པོ་ཞིག་ཡོད་རེད། ཁོང་གིས་ཨ་ནི་མི་མང་ཚོ་འདུ་འཛོམས་བྱེད་ཡག་གི་བརྡ་དེ་ཡ་འཁར་རྔ་ཅིག་རྡུང་དགོས་རེད། འཁར་རྔ་དེ་ལ་སྒྲ་ལས་ཧ་ཅང་ཆེན་པོ་ཡིན་ཙང་འཁར་རྔ་དེ་ལ་མིང་སྟོང་སང་འབྲུག་སྒྲ་ཟེར་ནས་བཏགས་དགོས་རེད། དེ་འདྲ་ཡིན་ཙང་ཁོ་སྐབས་སྐབས་ལ་དོན་དག་ཡོད་ན་ཡང་མི་མང་ཚོ་འདུ་འཛོམས་བྱས་ནས་སྐད་བཏང་ནས་རྒྱལ་པོའི་བཀའ་ཕབ་དགོས་རེད་བ་མི་མང་ལ། ཡང་དེ་འདྲའི་དོན་དག་གཅིག་ལས་རྒྱལ་པོ་ཁོ་རང་ལ་བརྩི་འཇོག་བྱེད་ཀྱི་འདུག་མི་འདུག་ཁོ་རང་ལ་ཡང་མི་མང་གིས་ཞེད་སྣང་འདྲ་ག་འདྲ་བྱེད་ཀྱི་འདུག་དེ་འདྲ་ལྟ་ཚོད་བྱས་ཏོ་ཡང་འཁར་རྔ་དེ་བརྡུངས་ནས་མི་མང་ག་འདྲ་འཛོམས་ཀྱི་འདུག་དེ་འདྲའི་བརྟག་པ་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་པོ་གཏུམ་དྲག་ཅན་དེ་གིས་ཉི་མ་གཅིག་ཁོ་རང་གི་འཁར་རྔ་སྟོང་སང་འབྲུག་སྒྲ་ཟེར་མཁན་དེ་གཅིག་བརྡུངས་ཡོང་དུས་སྒང་ལ། ཨ་ནི་ཡུལ་གྱི་འབངས་ཆབ་འབངས་མི་མང་ཡོངས་སུ་རྫོགས་པ་དེ་ཨ་ནི་འཕྲལ་དུ་རྒྱལ་པོ་གི་འདུ་ཐང་སྒང་ལ་ཡར་འཛོམས་དགོས་ཀྱི་རེད་བ། དེ་ནས་འཛོམས་ནས་དེ་ནས་ཁོང་གིས་མར་གྱི་མི་སུ་སུ་འཛོམས་འདུག་འཛོམས་མི་འདུག་མ་སླེབས་མཁན་སུ་འདུག་བལྟས་ནས་བརྟག་དཔྱད་བྱེད་ཡོང་གི་རེད། གལ་སྲིད་ཁོས་གི་འཁར་རྔ་དེ་བརྡུངས་ནས་ཁོ་རང་གི་ཕོ་བྲང་གི་མདུན་ལ་མི་དེ་མ་སླེབས་པ་ཡིན་ན། མི་དེ་སྲོག་ཐོག་འགྲོ་དགོས་རེད། སྐེ་འབག་བཞག་དགོས་རེད། དེ་འདྲ་གི་ཞེད་སྣང་ཚ་པོ་ཡོད་རེད། ཨ་ནི་ཉི་མ་གཅིག་ལ་ཁོང་གི་འཁར་རྔ་དེ་བརྡུངས་ནས་མི་མང་གང་ག་འདུ་འཛོམས་ཤིག་བྱས་རེད། ཚང་མ་རུ་སྐད་ཚུར་འཛོམས་ནས་མི་གཅིག་འཛོམས་མ་ཐུབ་པ་རེད། སྒོམ་རྒྱབ་བསྡད་མཁན། ཞི་གནས་ལ་སེམས་རྩེ་གཅིག་པའི་རྣལ་འབྱོར་པ་སྒོམ་ཆེན་ཅིག་ཡོད་རེད། ཁོང་དཔེར་ན་སྒོམ་རྒྱབ་ནས་བཞུགས་བསྡད་དུས་སྒང་ལ་ཨ་ནི་སེམས་རྩེ་གཅིག་པ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། དཔེར་ན་ཁ་སང་ངས་ཞུ་ཡག་གི་སེམས་སྙོམས་འཇུག་གི་ཏིང་ངེ་འཛིན། དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན། ཞི་གནས་འདི་འདྲ་འགྲུབ་ཡོང་དུས་སྒང་ལ། དེ་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་སྒང་ལ་ཡ་ཕྱི་ལོགས་ཀྱི་སྒྲ་ལ་སོགས་པ་གང་ཡང་ཨ་མཆོག་ནས་མ་གོ་ཡ་ཆགས་འདྲ། ཞི་གནས་དེ་ཡག་པོ་ཆགས་སོང་ན་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡོང་དུས་ཕྱི་ལོགས་ཀྱི་དབང་པོ་གི་དབང་ཤེས་དེ་ཚོ་འགག་འགྲོ་གི་རེད་བ། མིག་གིས་གཟུགས་མཐོང་ཡ། རྣ་བས་སྒྲ་ཐོས་པ། སྣ་ཡིས་དྲི་ཚོར་ཡ། ལུས་ཀྱི་རེག་བྱ་མྱོང་བ་དེ་ཚོ་གང་ག་འགག་འགྲོ་རེད་ད། རྩ་བ་ཉིད་ནས་མི་དགོས་མཁན་ཆགས་འགྲོ། དབང་ཤེས་ཕར་བག་ལ་ཉལ་ནས་མངོན་དུ་མི་བྱེད་པ་ཆགས་འགྲོ་གི་འདུག་བ། དེ་འདྲ་གི་ཞི་གནས་ཚད་མཐོན་པོ་ལ་སླེབས་དུས་ཨ་ནི་རྣལ་འབྱོར་པ་དེ་སྒོམ་བསྐྱོན་བཞུགས་དུས་སྒང་ལ་ཨ་ནི་ཁ་ངར་གྱི་སྒྲ་དེ་མ་ཐོས་པ་རེད། རྩ་བ་ཉིད་མ་གོ་བ་རེད། མ་གོ་བ་ཡིན་ཙང་ཁོ་རྒྱལ་པོའི་གི་མདུན་ཐང་ལ་སླེབས་མ་ཐུབ་རེད། རྒྱལ་པོ་གཏུམ་དྲག་ཅན་དེ་གི་རྣལ་འབྱོར་པ་སྒོམ་ཆེན་དེ་མ་སླེབས་པ་ཡིན་ཙང་བློན་པོ་ཚོ་ལ་བཀའ་གནང་ནས་དེ་མི་དེ་ཡར་ཁྲིད་ཤོག་ད་ད་ལྟ་འཕྲལ་དུ་ཁོ་སྐད་འབར་བསད་ཤོག་ཟེར་ནས་བཀའ་བཏང་པ་རེད། དེ་ནས་སྒོམ་ཆེན་གྱི་རྣལ་འབྱོར་པ་དེ་རྒྱལ་པོ་གི་མདུན་ལ་སླེབས་ནས་པུས་མོ་ས་ལ་བཙུགས་ནས་རྒྱལ་པོ་ལ་ཞུ་བ་ཕུལ་བ་རེད་བ། ད་དེ་རིང་ཡིན་ཁྱེད་རང་གིས་ང་སྲོག་ཐོག་ལན་གཅིག་མ་བཏང་རོགས་གྱིས། ཁྱེད་རང་ལ་ངས་མ་གུས་པ་དང་མ་བརྩི་བ་ག་གེ་མིན། ཁྱེད་རང་གི་ཁ་ངར་གྱི་སྒྲ་དེ་ང་ཧ་གོ་བཞིན་དུ་ཐོས་བཞིན་དུ་ཨ་ནི་ཁྱོད་ལ་མ་བྱ་བ་དང་མ་འཛོམས་པ་དེ་འདྲ་མིན། ང་སྒོམ་བརྒྱབ་ནས་སེམས་རྩེ་གཅིག་པ་ཏིང་ངེ་འཛིན་ལ་གནས་ནས་ཨ་ནི་ཁྱེད་རང་གི་ཁ་ངར་གྱི་སྒྲ་ཆེན་པོ་དེ་ངས་མ་ཐོས་རེད། ཨ་ནི་སྒོམ་དེ་འདྲ་བརྒྱབ་ནས་དབང་ཤེས་དེ་ཚོ་འགག་ནས་སྒྲ་མ་ཐོས་པ་རེད་མ་གཏོགས་རྒྱལ་པོ་ལ་མ་གུས་པ་དང་མ་བརྩི་བ་ག་གེ་མིན་ཟེར་ནས་ཞུས་པ་རེད། གལ་སྲིད་དེ་འདྲ་ཡིན། དེ་རིང་ཁྱེད་རང་གིས་ང་འདི་འདྲ་རེད་འདུག་མི་འདུག་ཁྱེད་རང་བརྟག་པ་ཅིག་བྱེད་རོགས་གྱིས། བརྟག་དཔྱད་བྱེད་རོགས་གྱིས། དང་པོ་བསད་མ་བཞག་ཟེར། ང་སྲོག་ཐོག་མ་བཏང་ཟེར། ཨ་ནི་བརྟག་དཔྱད་ཅིག་བྱས་ནས་ནི་བརྟག་དཔྱད་དེ་བྱས་ནས་ཨ་ནི་ང་བདེན་ཁ་མི་འདུག་ན་ཁྱེད་རང་གིས་ནི་འཕྲལ་དུ་སྲོག་ཐོག་བཏང་ན་འགྲིག་གི་རེད་ཟེར་ཞུས་པ་རེད། རྒྱལ་པོ་དེ་གིས་ནི་རྣལ་འབྱོར་པ་སྒོམ་ཆེན་དེ་ལ་ལབ་པ་རེད། བརྟག་དཔྱད་ག་འདྲ་བྱེད་དགོས་རེད། བརྟག་དཔྱད་བྱེད་ཡག་གི་ཐབས་ལམ་ག་རེ་ཡོད། ག་འདྲ་བྱེད་དགོས་རེད་ལབ་དུས། དེ་ནས་རྣལ་འབྱོར་པ་སྒོམ་ཆེན་དེ་གིས་རྒྱལ་པོ་ལ་ཞུས་པ་རེད་བ། ད་ཁྱེད་རང་གིས་ཨ་ནི་བློན་པོ་ནང་གི་མི་གཞན་དག་ཅིག་ལ། འོ་ཡ། རྒྱལ་པོ་གི་མདུན་ཐང་ནས་ཨ་ནི་ཕོ་བྲང་གི་རྩེ་ཐོག་བར་ལ་ཡར་འགྲོ་བཅུག་ལག་པ་ནང་ལ་མར་ཁུ་ཕོར་པ་གང་འཁྱེར་བཅུག་ལག་པ་ནང་ལ་མར་ཁུ་ཕོར་པ་གང་ཏག་ཏག་གང་བླུགས་ནས། དེ་ལ་ཡར་སེམས་ཐིགས་པ་གཅིག་ས་ལ་ཟགས་སོང་ན། དེ་ནས་སྲོག་ཐོག་བཏང་གི་ཡིན། སྐེ་བཅད་ཀྱི་ཡིན་ལབ། ཨ་ནི་དེ་ནས་བློན་པོ་གཅིག་གིས་ཕོར་པ་ནང་ལ་མར་ཁུ་ཕོར་པ་གང་བླུགས། དེ་ཐིགས་པ་གཅིག་ས་ལ་ཟགས་སོང་ན་སྐེ་བཅད་ཡག་གི་ཁྲིམས་ཐག་བཅད། ཐིགས་པ་གཅིག་ས་ལ་མ་ཟགས་ནས་རྒྱལ་པོའི་ཕོ་བྲང་ཐོག་ཁ་ལ་སྐྱེལ་ཐུབ་ན། དེ་ནས་ཁོ་སྲོག་བཅད་ཀྱི་ཉེས་པ་མེད་པ་མ་ཟད་རྒྱལ་པོའི་གི་བློན་པོ་གི་གོ་གནས་མཐོ་ཤོས་ཅིག་སྤྲད་ཀྱི་ཡིན། འོ་དེ་འདྲ་བྱས་ནས་བརྟག་པ་བྱས། བློན་པོ་དེ་གིས་མར་ཁུ་ཕོར་པ་གང་དེ་མདུན་ཐང་ནས་འབེ་གི་རྡོ་ཆག་གི་སྒང་ནས་རྩེ་ལ་ཡར་འཁྱེར་ཡག་གི་ལས་ཀ་འགོ་བཙུགས་པ་དང་། དེ་ནས་དེ་གི་རྒྱབ་ལ་ཡར་རྔ་བརྡུང་བུང་བརྡུང་། ཁ་རྔ་སྟོང་ཚོ་འབྲུག་སྒྲ་ཟེར་དེ་ཚོ་མར་བརྡུངས་ནས་སྒྲ་མང་པོ་ཅིག་གྲགས་ཤོག་ཨ་ནི་ཕོ་བྲང་རྩེ་ཐོག་སླེབས་པ་དང་སྒྲ་དེ་མཚམས་བཞག་ནས་ཁོ་ལ་སྐད་ཆ་དྲིས། འོ་ད་དེ་འདྲ་བྱས་ནས་བརྟག་དཔྱད་བྱས་ཤོག་ཟེར་ནས་རྣལ་འབྱོར་པ་དེ་གིས་རྒྱལ་པོ་ལ་ལབ་པ་རེད། རྒྱལ་པོས་དེ་ལ་ནང་བཞིན་བྱས་ནས་དེ་ནས་མི་གཅིག་ལ་ཡ་དེ་ནས་མར་ཁུ་ཕོར་པ་གང་འཁྱེར་བཅུག་བློན་པོ་གཞན་དག་གང་ག་ཚུར་སྐད་བཏང་། མར་ཁུ་ཕོར་པ་གང་དེ་ཐོག་ཁ་ཡར་སྐྱེལ་དགོས་ཀྱི་ཡོད། དེ་ཐིགས་པ་གཅིག་ས་ལ་ཟགས་སོང་ན་ཁྱེད་རང་སྲོག་བཅད་ཀྱི་སྐེ་བཅད་ཀྱི་ཡིན་ཟེར་ནས་རལ་གྲི་འཁྱེར་མཁན། བློན་པོ་གཡས་གཡོན་གཉིས་ལ་རལ་གྲི་འཁྱེར་མཁན་གཉིས་བཞག་པ་རེད། མར་ཁུ་ཐིགས་པ་གཅིག་ས་ལ་ཟགས་ན་བསད་ཡག་གི་བཀའ་བཏང་། མར་ཁུ་ཕོར་པ་དེ་ཐིགས་པ་གཅིག་ས་ལ་མ་ཟགས་ནས་ཐོག་ཁ་ལ་རྩེ་ལ་སླེབས་ཐུབ་པ་ཡིན་ན། དེ་ནས་ཁོ་རྒྱལ་པོ་གིས་བློན་པོ་གི་གོ་གནས་མཐོ་ཤོས་དེ་ཁོ་ལ་སྤྲད་ཀྱི་ཡིན་ཟེར་ནས་དེ་འདྲ་དྲིལ་བསྒྲགས་བྱས་ཤོག་ཟེར། དེ་འདྲ་བྱས་པ་རེད། བྱས་དུས་སྒང་ལ་ད་བློན་པོ་གཅིག་དེ་དཔེ་གལ་གནད་ཆེན་པོ་གཉིས་ཐུག་བསྡད་ཡོད་རེད་བ་ད། ད་ལྟ་ཁོ་རང་གི་ཕོར་པ་འཁྱེར་ཡག་གི་ནང་གི་མར་ཁུ་ཐིགས་པ་གཅིག་ས་ལ་ཟགས་ན་སྲོག་ལ་ཐུག་གི་ཡོད་རེད་བ། ཞེད་སྣང་ཞེ་པོ་ཅིག་ཡོད་རེད་བ། ད་མར་ཁུ་ཕོར་པ་གང་དེ་ཐིགས་པ་གཅིག་ས་ལ་མ་ཟགས་ནས་ཐོག་ཁ་སླེབས་ཐུབ་པ་ཡིན་ན་ཁོ་ལ་གོ་གནས་ཆེན་པོ་ཞེ་པོ་ཅིག་ཐོབ་གི་འདུག་བ། དེ་གཉིས་འདི་གི་ད་ང་ཚོ་དེ་ནས་ཡང་གོ་ཆོད་ཆེན་སྟོན་གི་ཡོད་རེད་ད། ང་རང་ཚོ་ནམ་རྒྱུན་སྒོམ་རྒྱག་ཞི་གནས་འགྲུབ་མ་འགྲུབ། ད་འགྲུབ་ན་འགྲུབ་རེད། མ་འགྲུབ་ན་མ་འགྲུབ་ཟེར་ད་གལ་ཆེན་པོ་ཟེར་གལ་བརྩི་གི་ཡོད་མ་རེད་བ། དངོས་གནས་བྱས་པ་ཡིན་ན་ང་ཚོ་སེམས་རྩེ་གཅིག་པ་ཏིང་ངེ་འཛིན་མ་འགྲུབ་ན་སྲོག་ཆད་པ་དང་གཅིག་པ་རེད། སོ་སོ་གི་བསམ་བློ་ཡག་པོ་དེ་བདེ་བ་དེ་འདྲའི་རྒྱ་ཆེན་པོ་ཐོབ་རྒྱུ་ཡོད་མཁན་བློན་པོའི་གོ་གནས་ལྟ་བུ་གི་ཞི་གནས་ཀྱི་རྩེ་གཅིག་པའི་གི་སེམས་ཀྱི་བདེ་སྐྱིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་རེད་དོ། ཞི་གནས་ལ་བརྟེན་ནས་དེ་ཚོ་བློན་པོའི་གོ་གནས་ལྟ་བུ་ཅིག་རེད་བ། ཞི་གནས་ནི་མ་འགྲུབ་ནས་སེམས་སྨྱོན་པ་ནང་བཞིན་གྱི་བསྡད་པ་ཡིན་ན། དེ་ནི་སེམས་ཉོན་མོངས་ཀྱི་དབང་དུ་ཕྱིན་ནས་སྲོག་ཆད་པ་ལྟ་བུ་རེད་བ། རྒྱལ་པོའི་སྲོག་བཅད་པ་དེ་ཡང་ལན་གཅིག་རེད་བ། ང་ཚོ་ཞི་གནས་མ་འགྲུབ་ན་སྐྱེ་བ་ནས་ཚེ་རབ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 ས་མང་པོ་ལ་ངན་སོང་དང་མུ་མཐའ་མེད་པ་འཁྱམ་ཡ་དང་། དཔེ་སེམས་ཉོན་མོངས་ཀྱི་ནང་དེ་ནམ་ཡང་ཐར་ཡ་མེད་པ་དང་སྲོག་བཅད་པ་ལྟ་བུ་དེ་གཅིག་པ་རེད་བ། ང་ཚོ་དེ་འདྲའི་གི་གལ་གནད་དེ་བརྩི་མ་ཐུབ་རེད་བ། འོ་དེ་རེད། ད་ངས་གང་ལྟར་སྒྲུང་དེ་དེ་རེད། དེ་ཡིན་ཙང་རྒྱལ་པོ་དེ་གི་མི་དེ་ལ་ཡ་ཕོར་པ་ཡ་འཁྱེར་བཅུག་དུས་སྒང་ལ་མི་དེ་སྐྲག་ཐག་ཆོད་ནས་ད་ཐིགས་པ་གཅིག་ས་ལ་ཟགས་ན་སྲོག་ལ་ཐུག་གི་རེད། ཡ་སླེབས་པ་ཡིན་ན་བློན་པོའི་གོ་གནས་ཐོབ་གི་འདུག་བསམ་ནས་ཁོའི་སེམས་100%ཁ་སང་གི་ཞུས་བསྡད་པ་ནང་བཞིན། སེམས་སེམས་བྱུང་ཡོངས་སུ་རྫོགས་པ་ད་ཁོ་དེ་སྒང་ལ་སྤུངས་གི་རེད་བ། དབང་ཤེས་གང་ག་ཕར་འགག་ཚར་བ། གཙོ་སེམས་གཅིག་གི་ཡུལ་གྱི་ངོ་བོ། དེ་ཡི་སེམས་བྱུང་གི་འཁོར་ལ་དེ་ནི། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ལ་སོགས་པ། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ལ་སོགས་པ། དམིགས་པ་ཐམས་ཅད་དེ་གཅིག་དེ་ལས་ངོ་བོ་དང་ཁྱད་པར་དང་བྱེད་ལས་ཚང་མ་ལ་ད་དམིགས་པ་དེ་ ཕྱོགས་གཅིག་ལ་སྤུངས་ནས་བལྟས་ཐུབ་པ་ཡིན་ན། འོ་ད་ནུས་པ་ཐོན་ཡོང་གི་རེད། དེ་ཡིན་ཙང་མར་ཁུ་ཕོར་པ་གང་ཡར་ཁྱེར་འགྲོ་དུས་ཁོས་ཐིགས་པ་གཅིག་ས་ལ་ཟགས་ན་ནི་སྲོག་ཆད་འགྲོ་གི་རེད། ཡར་ཐར་ན་ནི་བློན་པོའི་གོ་གནས་ཤིག་ཐོབ་གི་ཡོད་རེད་དེ། ཕྱོགས་གཅིག་གི་འཇིགས་སྐྲག་ཅིག་ཕྱོགས་གཅིག་གི་དགའ་ཚོར་དོན་དུ་གཉེར་ཡ་གཉིས་དེ་སྡོམ་ཚུར་སྡོམ་ཡོང་དུས་སྒང་ནས་སེམས་100%ཐམ་པ། ཨ་ནི་གང་ག་ལོ་ཚུར་ནི་མར་ཁུ་ཕོར་པ་ལ་དམིགས་ནས་བལྟས་ཐུབ་ཀྱི་ཡོད་རེད་བ། དེ་ནས་ཁོས་མར་ཁུ་ཕོར་པ་གང་དེ་ཡར་སེམས་རྩེ་གཅིག་ཏུ་གཏད་ནས་ཡར་ཁྱེར་སོང་རེད། ཁྱེར་ནས་ག་ལེ་ག་ལེ་ག་ལེ་ཁང་པ་ཐོག་ཁ་ལ་རྩེ་སླེབས་པ་རེད། སླེབས་པ་དང་ཁོས་མར་ཁུ་ཕོར་པ་གཅིག་ས་ལ་ཐིགས་པ་གཅིག་ས་ལ་མ་ཟག་ཡ་དང་། ཐོག་ཁ་སླེབས་འགྲོ་ཡ་དེ་ལ་བལྟས་ནས་ཨ་ནི་ཡི་གེ་སླེབས་པ་དང་དེ་ནས་ཁོས་མར་ཁུ་ཡར་ཁྱེར་བ་ནས་བཟུང་སྟེ་དེ་ནས་མི་འོག་རྔ་བརྡུང་བུང་བརྡུང་ཁ་རྔ་དེ་ཚོ་བརྡུངས་ནས་ཞེ་པོ་ཅིག་སྒྲ་ཟིང་རྒྱབ་འཆམ་རྒྱབ་དེ་འདྲ་བྱས་པ་རེད། མི་དེ་དེ་སྐྲག་ཐག་ར་ཆོད་ནས་དེ་ནས་མར་ཁུ་ཕོར་པ་ས་ལ་ཟག་ཡག་གི་ཞེད་སྣང་དང་ཐོག་ཁ་སླེབས་ནས་རེ་བ་སྙིང་པོ་དང་བསྡོངས་པ་ལ་བརྟེན་ཨམ་ཅོག་ནང་གི་སྒྲ་གང་ག་ཅི་ཡང་མ་གོ་བ་རེད་བ། ཐོག་ཁའི་རྩེ་ལ་བཅད་པ་རེད། ཐོག་ཁའི་རྩེ་ལ་བཅད་ནས་ཨ་ནི་རྒྱལ་པོ་གི་བཀའ་ཕབ་ནས་ཁྱེད་རང་དེ་ནས་མར་ཁུ་ཡར་ཁྱེར་འགྲོ་དུས་ཨ་ནི་ཁྱེད་རང་གི་རྒྱབ་ལོགས་ཡར་སྒྲ་ག་རེ་གྲག་གི་འདུག་ཁ་རྔ་བརྡུངས་སོང་ཡིན་རྔ་བརྡུངས་སོང་བུང་བརྡུངས་སོང་ཡིན་ཟེར་དུས་ག་གེ་གོ་མ་སོང་ཟེར། ཁྱོད་ལ་སྒྲ་ཚིག་གཅིག་གོ་མ་སོང་ཟེར་ནས་ག་གེ་གོ་མ་སོང་ལབ་པ་རེད། དེ་ལབ་པ་ལ་བརྟེན་ནས་རྒྱལ་པོ་གཏུམ་དྲག་བྱས་ཏེ་ཡིད་ཆེས་པ་རེད། ད་རྣལ་འབྱོར་པ་དེ་གོ་སྒོམ་བརྒྱབ་ནས་རྩེ་གཅིག་ཏུ་རྣམ་པར་བཞག་པ་ལ་བརྟེན་ནས་སྟོང་གསུམ་འབྲུག་སྒྲ་གི་སྒྲ་མ་གོ་བ་མ་གཏོགས་རྒྱལ་པོ་ལ་མ་གུས་པ་དང་མ་བརྩི་བ་དེ་འདྲ་རེད་མི་འདུག་ཟེར་ནས་ཁོ་ལ་ཡང་རྔན་པ་སྤྲད་ནས། འོ་ད་དེ་འདྲ་བྱས་ནས་ག་རེ་ཟེར་གི་རེད། རྣལ་འབྱོར་པ་སྒོམ་ཆེན་དེ་ལ་ཡ་ཁོང་གི་སྒོམ་རྒྱག་ལུགས་རྒྱག་སྟངས་ཀྱི་དཔེ་བརྟག་དཔྱད་བྱས་པ་ལ་བརྟེན་ནས་རྒྱལ་པོ་ལ་ངེས་པ་རྙེད་ནས། ཏན་ཏན་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཨམ་ཅོག་ནས་སྒྲ་ལ་སོགས་པ་ཡང་མི་གོ་ཡ། འོ་ད་དེ་འདྲ་གི་རྣ་རྩ་རྔ་བོ་ཆེ་གི་སྒྲ་བརྡུངས་ན་མི་ཐོས་པའི་ཏིང་ངེ་འཛིན་གྱི་བརྟན་པོ་ཟེར་ནས་ད་ནམ་རྒྱུན་ང་ཚོ་གསུང་ཚུལ་ཡོད་རེད་བ། འོ་དེ་རེད་ད། དེ་འདྲ་ཡིན་ཙང་དེ་འདྲ་གི་ཏིང་ངེ་འཛིན་བརྟན་པོ་ཐོབ་རྒྱུ་ཡོད་པ་ལ་ཡིད་ཆེས་རྙེད་ནས་རྒྱལ་པོ་གཏུམ་དྲག་བྱས་དེ་གི་དེ་ནས་བཟུང་སྟེ་མི་བསད་ཡག་གི་སྲོག་གཅོད་དེ་ཚོ་སྤངས། རྣལ་འབྱོར་པ་དེ་གི་བརྟག་དཔྱད་བྱས་པའི་ཐབས་ལམ་དེ་ལ་བརྟེན་ནས་ཞི་གནས་རྩེ་གཅིག་པ་འགྲུབ་རྒྱུ་ཡོད་པ་ལ་རྒྱལ་པོ་ཡིད་ཆེས་བྱུང་ནས་ཨ་ནི་རྒྱལ་པོ་ཁོ་རང་ཡང་སྒོམ་བསྐྱོན་ནས། ཨ་ནི་རྣལ་འབྱོར་པ་དེ་གི་སློབ་མ་ཆགས་ནས་སྒོམ་བསྐྱོན་ནས་ཞི་གནས་འགྲུབ་པ་རེད་ཟེར་ནས། འོ་ཡ། སྒྲུང་དེ་འདྲ་ཅིག་གསུང་གི་ཡོད་རེད། འོ་དེ་ཡིན་ཙང་ངས་དེ་ནི་རྣམ་པ་ཚོ་ལ་སྒྲུང་ཞུ་ཡ་དེ་གོ་བ་ཡག་པོ་ཞིག་བརྒྱབ་པ་ཡིན་ན་ང་རང་ཚོ་སྒོམ་རྒྱག་ཡག་གི་སྐབས་སུ་གལ་ཆེན་པོ་ཅིག་དང་། སྒོམ་དེ་ཡག་པོ་མ་བྱུང་ནས་ཅིག་ང་ཚོ་སེམས་དེ་ཞི་གནས་ཀྱི་ཕྱོགས་སླེབས་མ་ཐུབ་ན་ཉེན་ཁ་ཆེན་པོ་ཡིན་པ་ཅིག་སྲོག་ལ་ཐུག་པ་ལྟ་བུ་ཅིག་སེམས་ཞི་གནས་འགྲུབ་ཚུགས་ན་ཨ་ནི་དངོས་གནས་སོ་སོ་གི་དོན་དུ་གཉེར་བྱ་ཐར་པ་དང་ཐམས་ཅད་གོ་འཕང་ཡང་བདེ་བླག་གི་སྒོ་ནས་ཨ་ནི་ཞི་གནས་ངང་ནས་འགྲུབ་ཐུབ་ཀྱི་ཡོད་པ། ཚེ་འདི་ཡང་སོ་སོ་བདེ་སྐྱིད་ཀྱི་ནང་ལ་གནས་ཐུབ་ཀྱི་ཡོད་པ། འོ་ད་དེ་གི་སྒྲུང་དེ་གི་ཐོག་ནས་མཚོན་གྱི་ཡོད་རེད། འོ་དེ་འདྲ་བྱས་ནས་སྒྲུང་དེ་ཞུས་ནས་ཨ་ནི་ངས་ཡང་དཔེ་རིས་ཀྱི་ངོ་སྤྲོད་དེ་ཨ་ནི་ག་ལེ་བྱས་ནས་མར་ཞུ་གི་ཡིན། འོ་ད་ང་ཚོ་ཏིང་འཛིན་དཔེ་རིས་ཟེར་ཡ་དེ་ཏིང་ངེ་འཛིན་གྱི་དཔེ་རིས། སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ཁ་སང་ཐུན་བདུན་པ་ནང་ལ་ཞུས་བསྡད་པ་གི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་དང་སྟོབས་དྲུག་གི་འགྲོ་ལུགས་ཟེར་ཡ་གི། ད་དེ་ང་ཚོ་རི་མོ་གི་ཐོག་ལ་མར་ངོ་སྤྲོད་ཞུ་གི་ཡོད་རེད། ཨ་ནི་དེ་རི་མོ་ཐོག་ལ་ཡོང་ཡག་གི་ཁུངས་སོགས་འདྲ་དེ། སྤྱིར་བཏང་མདོ་ཡི་སྐབས་སུ་མང་པོ་རེད་དེ། གཙོ་བོ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་གི་ནང་ལ་ཡ་ཡིད་ཀྱི་གླང་པོ་ལོག་འགྲོ་བ། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པ་རབ་བཅིངས་ནས། ཤེས་རབ་ལྕགས་ཀྱུས་རི་དབང་བྱ་ཟེར་ཡག་འོ་ད་དེ་གའི་གཞུང་དེ་ལ་བརྟེན་ནས་གསུང་གི་ཡོད་རེད། གཞུང་དེ་ལ་བརྟེན་ནས་ཏིང་འཛིན་གྱི་རི་མོ་གི་ད་ལུགས་སྲོལ་བྱུང་བ་ཡིན་ན་འདྲ། ཁུངས་ཟེར་ན་མ་རེད་སོང་ན་དེ་ཚོ་ཆགས་འདུག་བ། ད་དེ་ཡིན་ཙང་ང་ཚོ་ཏིང་ངེ་འཛིན་རི་མོ་བྲིས་དུས་སྒང་ལ་དང་པོ་མི་དགེ་ལ། ལམ་དེ་འདྲ་ཁུག་པ་དྲུག་ཡོད་རེད་བ། ལམ་ཁུག་པ་དྲུག་དེ་ཁ་སང་ང་ཚོ་ཟེར་གི་སྟོབས་དྲུག་དེ་རེད། ཐོས་པའི་སྟོབས། བསམ་པའི་སྟོབས། དྲན་པའི་སྟོབས། ཤེས་བཞིན་གྱི་སྟོབས། བརྩོན་འགྲུས་ཀྱི་སྟོབས། ཡོངས་སུ་འདྲིས་པའི་སྟོབས་ཟེར་དེ། སྟོབས་དྲུག་དེ་མཚོན་གྱི་ཡོད་རེད། ད་དེ་གའི་ཁང་པ་ཐོག་བརྩེགས་གསུམ་པ་ཅན་གྱི་འདུག་བ། ཁང་པ་ཐོག་བརྩེགས་གསུམ་ཅན་དེ་ང་ཚོ་ཁ་སང་ང་ཚོ་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་དེ་རེད། ཞི་གནས་སྒྲུབ་ས་གི་ཁོར་ཡུག་དེ་ཧ་ཅང་འཇམ་ཐིང་ངེ་ཡིན་དགོས་པ། ལུས་འདུ་འཛི་ལས་སྦྱངས་ཟིན་པ། སེམས་རྣམ་རྟོག་ལས་སྦྱངས་ཟིན་པ་གསུང་གི་ཡོད་རེད། དེ་ཡིན་ཙང་ཁང་པ་དེ་གི་ཁོ་ར་ཁོར་ཡུག་དེ་ཧ་ཅང་གི་དཔེ་ཅིག་ག་རེ་ཟེར་གི་རེད། འཇམ་ཐིང་ངེ་ཡིན་པ། ཞི་གནས་ཀྱི་ཚོགས་བསྟེན་པའི་སྐབས་སུ་མཐུན་པའི་ཡུལ་ན་གནས་པ། འོ་སུ་ཡང་གི་མཐུན་པའི་ཡུལ་ན་གནས་དེ་རེད། དེ་གི་འཁྲིས་ལ་མར་ཆུ་ཡོང་ཡ་དང་ཨ་ནི་ཤིང་སྡོང་དང་ད་ག་འདྲ་མཐུན་པའི་ཡུལ་ན་གནས་པ་ཟེར་དགོས་དོན་མཐུན་རྐྱེན་གང་ག་དེ་ཚང་པ་ཅིག་བསྟེན་དགོས་རེད། ད་དེ་ངོ་སྤྲོད་བྱེད་མི་དགོས་པ་ཅིག་མཚོན་དོན་དེ་ཞི་གནས་ཀྱི་ཚོགས་དེ་བསྟེན་དགོས་རེད། སྒོམ་རྒྱག་ས་གི་ས་ཆ་དེ། ཨ་ནི་ཁང་པ་ཐོག་རྩ་གསུམ་བྱས་པ་དེ་ཁམས་གསུམ། དང་པོ་འདོད་པའི་གི་སེམས་རགས་པ་དེ་ལས་ཨ་ནི་སེམས་ནང་དུ་ཕྱོགས་ནས་ཞི་གནས་འགྲུབ་ཡོང་དུས་ཁམས་གོང་མའི་གི་སེམས་དེ་ལས་ཡང་ཁམས་གོང་མ་དེ་ལས་ཡང་གཟུགས་ཁམས་དང་གཟུགས་མེད་ཁམས་ཟེར་ནས་རིམ་པས་རིམ་པས་ཨ་ནི་སེམས་རྩེ་གཅིག་པ་གི་ཏིང་ངེ་འཛིན་དེ་ཇེ་མཐོར་འགྲོ་དུས། བསམ་གཏན་སས་བསྡུས་ཀྱི་སེམས་དང་གཟུགས་མེད་སས་བསྡུས་ཀྱི་སེམས་ཟེར་དུས་རྩེ་གཅིག་པའི་སེམས་དེ་ཡང་རིམ་པ་འདྲ་དེ་དེ་ཕྱིན་ཡ་ཡོད་ཙང་དེ་མཚོན་དོན་རེད། ཁང་པ་དེ་གི་འཁྲིས་ནས་ནི་ དེ་ནས་གྲྭ་པ་ཅིག་ལངས་དེ་གི་ད་སྒོམ་རྒྱག་མཁན་གང་ཟག་དེ་རེད། དང་པོ་དེ་སེམས་ནང་དུ་འཇོག་པ་ཟེར་ཡ་དེ་གི་མཚོན་གི་ཡོད་རེད། དེ་སེམས་ནང་དུ་འཇོག་པ་དེ། ལག་པ་ནང་ལ་ཡ་ཐག་པ་གཅིག་དང་ཨ་ནི་ལག་པ་གཡས་པ་གི་ལྕགས་ཀྱུ་གཅིག་ཁྱེར་བསྡད་པ་དེ་དྲན་པ་དང་ཤེས་བཞིན་གཉིས་མཚོན་གི་ཡོད་རེད། ཐག་པ་དེ་གི་དྲན་པ་རེད། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་ནང་ལ། དྲན་པའི་ཐག་པ་རབ་བཅིངས་ཟེར་ཡ་གི་ལག་པ་གཡོན་པ་གི་ཐག་པ་དེ། ཤེས་རབ་ལྕགས་ཀྱུས་རི་དབང་བྱ་ཟེར་ཡ་གི་ལག་པ་གཡས་པ་ན་ལྕགས་ཀྱུ་དེ། ཤེས་བཞིན་གྱི་བྱ་ར་དེ་མཚོན་གི་ཡོད་རེད། དེ་འདྲ་ཡ་དེ་ལག་པ་ཤེས་བཞིན་དང་དྲན་པ་བསྟེན་པའི་ཐོག་མ་དེ་ལ་སེམས་ནང་དུ་འཇོག་པ་དེ་རེད། ད་དེ་ནས་ལམ་གྱི་ཁུག་པ་དྲུག་དེ་ད་གིན་ཞུས་པ་ནང་བཞིན། སྟོབས་དྲུག་བྱས། ལམ་གྱི་ཁུག་པ་གཡས་གཡོན་དེ་བ་ལ་ཡ་ཨ་ནི་ཤིང་ཏོག་སོགས་འདྲ་དང་། དེ་ནས་དར་དཔྱངས་སོགས་འདྲ། འོ་དེ་ནས་ཏིང་ཤགས་འདྲ་དུང་གི་ནང་ལ་ཆུ་བླུགས་བཞག་མཁན་གང་ལྟར་གཟུགས་སྒྲ་དྲི་རོ་རེག་བྱ་གི་འདོད་ཡོན་ལྔ་གི་དཔེ་རེད། འདོད་ཡོན་ལྔ་གི་དཔེ་དེ་འབྲི་དགོས་ཡ་ག་རེ་རེད་ཟེར་ན་དེ་ཡང་ཚང་མ་ལ་ཡོད་མ་རེད། སེམས་གནས་དང་པོ་གཉིས་པ་གསུམ་པ། ལམ་ཁུག་པ་དང་པོ་གཉིས་པ་གསུམ་པ་ནང་ལ་ཡ་ཨ་ནི་འདོད་ཡོན་གྱི་རི་མོ་བྲིས་ཡ་དེ། ཨ་ནི་སེམས་གནས་དང་པོ་གཉིས་པ་དེའི་སྐབས་ལ་དགོས་པ་དེ་འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ་གི་རྗེས་སུ་ཆགས་འགྲོ་ཡ། རྗེས་སུ་ཤོར་འགྲོ་ཡ། སྒོམ་རྒྱབ་པའི་སྐབས་སུ་འགལ་རྐྱེན་གཙོ་བོ། ཨ་ནི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་འགྲོ། ཡུལ་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ། དེ་འདྲའི་གི་ཨ་ནི་སེམས་དགོས་པ་འཕྲོག་འགྲོ་དགོས་རེད། དགོས་པའི་དབང་གིས་འཕྲོག་འགྲོ་ཡ། འདོད་ཆགས་ཀྱི་ཆགས་ས་གི་ཡུལ་དེ་བསྟན་པ་རེད། ད་དེ་ནས་ལམ་ཁུག་པ་དང་པོ་གཉིས་པ་གསུམ་པ་ནས་ཡར་ཕྱིན་དུས་སྒང་ལ་ཨ་ནི་མེ་ལྕེ་རེད་ཀྱི་འདུག་བ། མེ་ལྕེ་ཡོད་མེད་ཀྱི་ཁྱད་པར་ཡོད་རེད། སེམས་གནས་བདུན་པ་གི་བར་དུ་རྣམ་པར་ཞི་བར་བྱེད་པ་གི་བར་དུ། མེ་ལྕེ་དེ་ཡོད་རེད། མེ་ལྕེ་དེ་དང་པོ་ཆེན་པོ་བྱས། དེ་ནས་ཇེ་ཆུང་ཇེ་ཆུང་དུ་ག་རེ་མཚོན་དགོས་ཟེར་ན། ཨ་ནི་འབད་རྩོལ་དྲག་པོ་དགོས་པ་དེ་ལས། འབད་རྩོལ་དྲག་པོ་དགོས་ས་ལ་ནི་མེ་ལྕེ་ཆེ་བ་བྲིས་དགོས་རེད། དང་པོ་འབད་རྩོལ་ཆེན་པོ་བྱས། ཨ་ནི་འབད་རྩོལ་ཇེ་ཆུང་ཇེ་ཆུང་། འབད་རྩོལ་ཤུགས་ཆེན་པོ་མི་དགོས་པ། སེམས་ཏིང་ངེ་འཛིན་ལ་ཧྲིལ་གྱིས་འགྲོ་འོང་དུས་ཨ་ནི་འབད་རྩོལ་མི་དགོས་པ་ཡིན་ཙང་། ཨ་ནི་སེམས་གནས་བདུན་པ་ཡན་ཆད་ལ་འབད་རྩོལ་རགས་པ་མི་དགོས་པ་ཡིན་ཙང་། ཨ་ནི་མེ་ལྕེ་དེ་བྲིས་དགོས་ཡོད་མ་རེད། ད་དེ་ནས་ཡང་གླང་པོ་ཆེ་དེ་ག་རེ་མཚོན་དགོས་རེད། ང་རང་ཚོ་སེམས། ཡིད་ཀྱི་གླང་པོ་ལོག་འགྲོ་བ་ཟེར་ཡ་དེ་ཁ་སང་ངས་དཔེ་དང་པོ་བཤད་དུས་ནི། ཨ་ནི་སྒོམ་མ་བཅོས་ངས་སེམས་དེ་ཚོ་གླང་པོ་ཆེ་སྨྱོན་པ་ལྟ་བུ་ཅིག་རེད་ཟེར་ཡ་ཆེ། སྒོམ་བཅོས་ནས་ཨ་ནི་སེམས་དམིགས་པ་ལ་ཚུར་གནས་ཕར་གནས་ཡོང་དུས་ཨ་ནི་གླང་པོ་ཆེ་ཞི་ཞིང་དུལ་བ་ཆགས་ནས་ག་ལེ་ག་ལེ་ག་ལེ་གླང་པོ་ཆེ་ཞི་ཞིང་དུལ་བ་ཆགས་ནས་མི་གི་ག་རེ་འདོད་པ་ཡོད་ཡོད་ནང་བཞིན་བཀོལ་སྤྱོད་བྱེད་ཐུབ་པ་དེ་ནི་གླང་པོ་ཆེ་དཀར་པོ། ཨ་ནི་མི་དེ་གི་ག་རེ་བྱས་ནས་ཉན་མཁན། ཨ་ནི་གླང་པོ་ཆེ་མ་ཉན་ཟེར་ནས་ཉན་མཁན། ཨ་ནི་ཡར་འགྲོ་དུས་ཞོན་བསྡད་པ་ག་རེ་བྱས་བྱས་དེ་སྒང་ལ་ཡ། སེམས་གནས་ཐ་མ་ཧང་དེ་སྐབས་ལ་དེ་གླང་པོ་ཆེ་དཀར་པོ་ཆགས་འགྲོ་གི་འདུག་བ། གླང་པོ་ཆེ་རྣལ་འབྱོར་པ་དེ་གི་འཁྲིས་ལ་ཉལ་གི་འདུག་བ། ད་གླང་པོ་ཆེ་དང་པོ་ང་ཚོ་ནག་པོ་རེད་འདུག་གླང་པོ་ཆེ་ནག་པོ་དེ་ག་རེ་མཚོན་དགོས་རེད་ཟེར་ན། གླང་ཆེན་རྒྱུག་འགྲོ་གི་འདུག་བ། དེ་ཡང་གླང་པོ་ཆེ་དཔེ་རྒྱུག་ཤར་གློད་དེ་ངེས་ཀྱི་འདུག་བ། འོ་དེ་གླང་པོ་ཆེ་སྨྱོན་པ་དེ་རེད། སེམས་གནས་གཉིས་པའི་སྐབས་སུ་ཡང་སེམས་ད་ལྟ་འདུལ་ཐུབ་ཡོད་མ་རེད། སེམས་གནས་གཉིས་པ་དང་དེ་གི་གཡས་གཡོན་དེ་བ་ལ་ཡ། སེམས་གནས་དང་པོ་སྐབས་སུ་ལམ་ཁུག་པ་དང་པོ་དེ་ནང་ལ་སེམས་ནང་དུ་འཇོག་པ་དེ་སྐབས་ལ་ཡ་སེམས་ད་ལྟ་འདུལ་མི་ཐུབ་པ་ཡིན་ཙང་གླང་ཆེན་ནག་པོ་རྒྱུག་དེ་ངེས་ཀྱི་འདུག་བ། དེ་གི་སྔས་ལ་སྤྲེའུ་ཅིག་འདུག་བ། སྤྲེའུ་དེ་ག་རེ་མཚོན་དགོས་རེད། སྤྲེའུ་དེ་གི་དགོས་པ་མཚོན་དགོས་རེད། དགོས་པ། གླང་པོ་ཆེ་ནག་པོ་རྒྱུག་དེ་ངེས་དེ་སེམས་ད་ལྟ་མ་དུལ་བ་གླང་ཆེན་སྨྱོན་པ་ལྟ་བུ་གི་སེམས་མ་རུངས་པ་དེ་མཚོན་དགོས་ཡོད་རེད། སེམས་རྩེ་གཅིག་པ་མ་ཡིན་ངེས། དེ་ནས་ཡང་སེམས་གནས་གཉིས་པ་རྒྱུན་དུ་འཇོག་པའི་གནས་སྐབས་ན་དེ་ནས་གཞི་ནས་གླང་ཆེན་དེ། སྒོམ་པ་པོ་གང་ཟག་དེ་ལག་པ་ན་ཤེས་བཞིན་དང་གི་མཚོན་ཡག་གི་ལྕགས་ཀྱུ་དང་ཐག་པ་གཡོན་པ་གི་ཐག་པ་གི་དྲན་པ་གཉིས་པོ་དེ་གི་ཨ་ནི་དགའ་བྱེད་རྗེས་སུ་ཟིན་པ་ཟེར་བ་འདྲ་ཅིག་གླང་ཆེན་དེ་ཏོག་ཙམ་མ་རྒྱུག་ངེས་ལྷོད་ལྷོད་འགྲོ་དེ་ངེས་ཅིག་ཨ་ནི་གླང་པོ་ཆེ་གི་མགོ་ལ་མར་དཀར་པོ་ཏོག་ཙམ་སླེབས་ཡོང་གི་འདུག་བ། ད་དེ་ཨ་ནི་སྒོམ་རྒྱག་དུས་དམིགས་པ་ལ་གནས་པ་ཙམ་དུ་མ་ཟད་དམིགས་པ་གསལ་རེ་འགྲོ་ནི། རྒྱུན་དུ་འཇོག་པའི་སྐབས་སུ་དམིགས་པ་ལ་གསལ་ཆ་སླེབས་ཡོང་དུས་ཨ་ནི་གླང་པོ་ཆེ་གི་མགོ་ལ་དཀར་པོ་ཅིག་སླེབས། དེ་ནས་ག་རེ་ཟེར་རེད་དེ། དགོས་པ་མཚོན་དོན་གྱི་སྤྲེའུ་དེ་ཡང་གླང་པོ་ཆེ་དེ་གཉིས་དེ་ཁ་ཐག་ཉེ་པོ་འདྲ་ཅིག་འགྲོ་བསྡད་ཡོད་རེད། སྤྱིར་བཏང་ནི་གླང་པོ་ཆེ་ནག་པོ་དེ་གི་བྱིང་བ་མཚོན་དགོས་རེད། བྱིང་བ་ང་ཚོ་དམིགས་པ་མི་གསལ་བ་ནག་ཐུང་ཐུང་ཅིག་སྤྲེའུ་དེ་གི་ག་རེ་མཚོན་དགོས་རེད། ཨ་ནི་དགོས་པ་དེ་མཚོན་དགོས་ཡོད་རེད། ད་དེ་ནས་ཡང་སེམས་གནས་གསུམ་པ། གླན་ཏེ་འཇོག་པ་གནས་སྐབས་ན་དེ་ནི་གླང་པོ་ཆེ་གི་མགོ་དཀར་པོ་ཆགས་ཚར་འདུག་བ། ཨ་ནི་དགའ་བྱེད་དམིགས་པ་དེ་གསལ་པོ་ཆགས་ཡོང་གི་རེད། གླང་པོ་ཆེ་དེ་ནི་རྒྱུག་གི་མི་འདུག་བ། གླང་པོ་ཆེ་དེ་གི་མི་དེ་ལ་ཡ་གླང་ཆེན་ཁྲིད་མཁན་གླང་རྫི་གི་མི་དེ་གི་ག་རེ་བྱེད་ཟེར་ན་དེ་ནི་མི་ཁ་མར་ལོག་ནས་ལྟ་དགོས་འདུག་བ། གླང་ཆེན་གི་མི་ལ་མར་ཁ་ལོག་ལྟ་ཡོང་དུས་ཨ་ནི་རྣལ་འབྱོར་པ་དེ་གི་སེམས་གཡེང་བ་དེ་ངོས་ཟིན་ཐུབ་ཀྱི་ཡོད་རེད། སེམས་དེ་ཞི་གནས་ཀྱི་དམིགས་པ་ལ་གནས་མ་ཐུབ་པ་གཡེང་བ་དེ་ངོས་བཟུང་ཐུབ། དེ་སྔོན་ལ་ངོས་བཟུང་ཐུབ་དགོས་མ་རེད། གཡེང་བ་ངོས་བཟུང་ནི་ཨ་ནི། སྒོམ་མཁན་གང་ཟག་དེ་ལག་པ་ནང་གི་ཐག་པ་དེ་གི་གླང་པོ་ཆེ་སྐེ་ལ་བཏགས་ཚར་རེད། གླང་པོ་ཆེ་ཐག་པ་གི་ཚུར་ཟིན་ཚར་དུས་ག་རེ་ཟེར་ན་དྲན་པའི་གི་དེ་ནི་སེམས་དེ་ཟིན་ཐུབ་ཀྱི་ཡོད་རེད། སེམས་དེ་དྲན་པའི་གི་ཕ་གིའི་སེམས་དྲན་པའི་གི་ཟིན་ནི་དྲན་པ་དེ་ཤེས་བཞིན་བསྟེན་པ་ཡིན་ཙང་དྲན་པ་དེ་གི་དམིགས་པ་ལ་ཏག་ཏག་ཟིན་ཐུབ་ཀྱི་ཡོད་རེད། ཨ་ནི་གླང་ཆེན་གི་མི་ལ་ཚུར་ལྟ་ཡོང་བ་དེ་གཡེང་བ་དེ་ཤེས་པ་རེད། ད་དེའི་ཚེ་ཡི་གེ་ལ་དེ་ནི་གླང་ཆེན་དེ་གི་སྒང་ལ་རི་བོང་ཅིག་བྲིས་འདུག་བ། རི་བོང་དེ་ག་རེ་མཚོན་དགོས་རེད་ཟེར་ན་བྱིང་བ་ཕྲ་མོ་དེ་མཚོན་དགོས་རེད། བྱིང་བ་ཕྲ་མོ། སྤྱིར་ད་ལྟ་བྱིང་བ་ཟེར་ཡ་དེ་གླང་ཆེན་གྱི་གཟུགས་ནག་པོ་དེ་གིས་མཚོན་སོང་ང་། ད་དེ་ནི་བྱིང་བ་ཕྲ་མོ་དེ་སེམས་གནས་གསུམ་པ་སླེབས་ཏེ་འཇོག་པའི་གནས་སྐབས་ན་བྱིང་བ་ཕྲ་མོ་དེ་སླེབས་ཡོང་དགོས་རེད། ད་བྱིང་བ་ཕྲ་མོ་སླེབས་དུས་སྒང་ལ་སེམས་དམིགས་པ་ལ་དགག་བྱ་འཇོག་དགོས་རེད། ག་རེ་འཇོག་དགོས་རེད་ཟེར་ན། སེམས་དམིགས་པ་ལ་གནས་ཆ་དང་གསལ་ཆ་གཉིས་ཀ་ཡོད་བསྡད་པ་རེད། གསལ་ཆ་གི་ངར་མེད་པ་དེ་བྱིང་བ་ཕྲ་མོ་ཡིན་པ། བྱིང་བ་ཕྲ་མོ་ཟེར་དུས་སེམས་ཏིང་ངེ་འཛིན་ལས་བརྒྱ་ཆ་ནས་མ་སོང་ན་50་འགྲོ་དགོས་རེད། དེ་ཡིན་ཙང་རི་བོང་དེ་གིས་བྱིང་བ་ཕྲ་མོ་མཚོན་དགོས་རེད། སེམས་གནས་གསུམ་པ་བླངས་ཏེ་འཇོག་པའི་གནས་སྐབས་ན་དེ་ནི་རི་བོང་དེ་དང་བྱིང་བ་ཕྲ་མོ་དེ་ངོས་བཟུང་ཐུབ་ཡ་ཆགས་རེད། བྱིང་བ་ཕྲ་མོ་ངོས་བཟུང་ཐུབ་དུས་ཨེ་ནི་རྟོག་པ་ར་དེ་སེམས་གནས་གསུམ་པ་ལེན་འགྲོ་གི་རེད། ད་སེམས་གནས་བཞི་པ་ཉེ་བར་འཇོག་པའི་གནས་སྐབས་ན་གླང་པོ་ཆེ་དེ་ཨ་ནི་ཁོ་གླང་ཆེན་ཁྲིད་མཁན་གླང་རྫི་དེ་གི་གླང་རྫི་གྲྭ་པ་དེ་གི་གླང་པོ་ཆེ་ཐག་པ་དེ་གི་ཚུར་འཇུས་ནས་གླང་པོ་ཆེ་ད་གཟུགས་པོ་སྟོད་གང་ག་དཀར་པོ་ཆགས་འགྲོ་རེད། ད་དེ་གསལ་ཆ་བརྒྱ་ཆ་100་ནས་མ་བརྒྱ་ཆ་ཨ་ནི་60་ཙམ་སླེབས་འགྲོ་གི་རེད། དེ་ནས་བྱིང་བ་ཟེར་རི་བོང་དེ་གི་མགོ་ལ་མར་དཀར་པོ་ཏོག་ཙམ་ཆགས་ཡོང་བ་དེ་བྱིང་བ་དེ་ཕར་སངས་ནས། བྱིང་བ་ཕྲ་མོ་དེ་སངས་ནས། གནས་ཆ་དེ་གསལ་ཆ་ཡོད་པ་མ་ཚད་ངར་ཆ་དེ་ཤུགས་ཆེན་པོ་སླེབས་ཡོང་དུས་རི་བོང་དེ་དཀར་པོ་བྲིས་ཡོང་གི་རེད། ད་དེ་ནས་མ་ནི་སེམས་གནས་གསུམ་པ་བྱས། སེམས་གནས་བཞི་པ་ཉེ་བར་འཇོག་པ། དེ་བྱས། ད་སེམས་གནས་བཞི་པ་ནས་སེམས་གནས་ལྔ་པ་དོར་བར་བྱེད་པ་གནས་སྐབས་ན་ད་གླང་རྫི་དེ་གླང་པོ་ཆེ་གི་སྔས་སླེབས་འགྲོ་གི་འདུག་བ། ད་གླང་པོ་ཆེ་དེ་མི་དེ་གི་ལུས་ཕྱེད་ཡན་ཆད་དེ་དཀར་པོ་ཆགས། བྱིང་བ་ཕྲ་མོ་དེ་ཕྱེད་ཀ་ཙམ་མ་གཏོགས་མི་འདུག་བ། ད་བྱིང་བ་ཕྲ་མོ་བྱས་ཏེ་རྒོད་པ་ཕྲ་མོ་མ་གཏོགས་མེད་པ་རེད། གླང་པོ་ག་རེ་ཟེར་དེ་སྤྲེའུ་དེ་གི་ཡ་གཟུགས་པོ་སྨད་ཆ་དེ་མ་གཏོགས་དཀར་པོ་ཆགས་ཚར་འདུག་བ། སེར་པོ་རེ་ཆགས་ཚར་འདུག་བ། རང་མདངས་འདྲ་སྟོན་ཚར་དུས་རྒོད་པ་ཕྲ་མོ་མ་གཏོགས་མེད། དོར་བར་བྱེད་པ་དང་། ཞི་བར་བྱེད་པ་གནས་སྐབས་ན་ཨ་ནི། རྒོད་པ་ཕྲ་རགས་གཉིས་ཀྱི་ནང་ནས་ཕྲ་མོ་ཤས་ཆེ་བ། རྒོད་པ་ཕྲ་མོ་ཤས་ཆེ་བ། བྱིང་བ་ཕྲ་མོ་ཤས་ཆེ་བ་མ་གཏོགས་བྱིང་རྒོད་རགས་པ་གཉིས་དེ་ཕལ་ཆེ་བ་འགག་འགྲོ་བ་ཡིན་ཙང་། ལུས་ཕྱེད་ཡན་ཆད་དཀར་པོ་ཆགས་བསྡད་པ། འོ་དེ་ནི་གླང་ཆེན་དེ་གི་སྔས་ལ་གླང་རྫི་དེ་སླེབས་བསྡད་པ། དེ་ཡིན་ཙང་རྣལ་འབྱོར་པ་དེ་གི་སེམས་དེ་འགུག་གི་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ནི་སེམས་གནས་དྲུག་པ་ཞི་བར་བྱེད་པ། ཞི་བར་བྱེད་པའི་གནས་སྐབས་ན་ད་བྱིང་བ་ཕྲ་མོ་ཡོད་མ་རེད། ད་དྲུག་པ་ནི་བྱིང་བ་ཕྲ་མོ་དེ་ཡང་ད་རི་བོང་དེ་མི་འདུག་བ། ཨ་ནི་རྒོད་པ་དེ་ཕྲ་མོ་ཅིག་མ་གཏོགས་རྒོད་པ་དེ་ཡོང་བ་ལ་དོགས་པ་ཡོད་པ་ཙམ་གྱིས་མ་གཏོགས་ད་གནས་སྐབས་ཉུང་ཤས་ཉུང་ཤས་ཅིག་མ་གཏོགས་ཡོང་ཐུབ་ཀྱི་མ་རེད། ད་དྲུག་པའི་གནས་སྐབས་ན་ཞི་བར་བྱེད་པ། ད་རྣམ་པར་ཞི་བར་བྱེད་པ་ཟེར། སེམས་གནས་བདུན་པའི་གནས་སྐབས་ན་ད་དེ་ནི་ག་རེ་ཟེར། གླང་ཆེན་གྱི་རྔ་མ་དེ་མ་གཏོགས་ནག་པོ་ཡོད་མ་རེད། ད་ལུས་ཆ་ཚང་བ་རེད་ཟེར་གི་རེད། ད་རྔ་མ་དང་རྐང་པ་རྩེ་ཏོག་ཙམ་མ་གཏོགས་ནག་པོ་ཡོད་མ་རེད། ད་དེ་ལ་བྱིང་བ་ཕྲ་མོ་ཡོང་བ་ལ་དོགས་པ་ཡོད་རེད། བྱིང་བ་ཅུང་ཟད་ཡོང་བ་ལ་དོགས་པ་ཡོད་རེད་མ་གཏོགས་བྱིང་བ་སླེབས་ཐུབ་ཀྱི་ཡོད་མ་རེད། སེམས་གནས་བདུན་པ་རྣམ་པར་ཞི་བར་བྱེད་པའི་སྐབས་སུ། དེ་ནས་གླང་ཆེན་དེ་ལ་ཐག་པ་དང་ལྕགས་ཀྱུ་གཉིས་ཀ་དགོས་ཀྱི་ཡོད་མ་རེད། ད་བྲེལ་ཤེས་བཞིན་བསྟེན་དགོས་ཀྱི་མ་རེད། ད་ཏིང་ངེ་འཛིན་ལ་སེམས་ཧྲིལ་ལེ་འགྲོ་བ་དེ་མཚོན་གྱི་ཡོད་རེད། དེ་ཡིན་ཙང་དེ་ནི་རྒོད་པ་དེ་གི་ཚབ་དེ་སྤྲེའུ་དེ་གི་ཡང་ནག་པོ་གང་ག་མེད་པ་ཆགས་ནས་མི་དེ་གི་འོག་ལ་མར་བསྡད་ཀྱི་འདུག་བ། ཨ་ནི་གླང་ཆེན་དེ་གི་རྔ་མ་རྩེ་མོ་དེ་མ་གཏོགས་ནག་པོ་ཡོད་མ་རེད། དེ་ག་དུས་ཡིན་ཟེར་ན་བྱིང་བ་ཕྲ་མོ་དང་རྒོད་པ་ཕྲ་མོ་སླེབས་པ་ཉེན་ཁ་ཡོད་པ་ཅིག་མ་གཏོགས་སླེབས་ཐུབ་ཀྱི་ཡོད་མ་རེད། ད་སེམས་གནས་བརྒྱད་པ་གི་སྐབས་སུ་ཨ་ནི་རྦད་དེ་རྣལ་འབྱོར་པ་དེ་གི་ལག་པ་ནང་ལ་ཐག་པ་དེ་དང་ལྕགས་ཀྱུ་དེ་ཤེས་བཞིན་མཚོན་བྱེད་དང་དྲན་པ་མཚོན་བྱེད་ཀྱི་ཐག་པ་དང་ལྕགས་ཀྱུ་དེ་ཡོད་མ་རེད། ད་དགོས་ཀྱི་ཡོད་མ་རེད། དྲན་ཤེས་བསྟེན་མི་དགོས་པ་སེམས་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་བརྒྱད་པའི་གནས་སྐབས་ན་ད་ཏིང་ངེ་འཛིན་ལ་ཕྱོགས་འགྲོ་དགོས་རེད། ད་དེ་ལ་ཡང་བྱིང་རྒོད་ཡོང་མི་སྲིད་པ་རེད། ད་བདུན་པ་ནི་བྱིང་རྒོད་བྲལ་བ་རེད། བྱིང་རྒོད་ཡོང་བ་ཉེས་པ་ཅིག་དོགས་པ་ཡོད་པ་ཙམ་གྱིས་མ་གཏོགས་བྱིང་རྒོད་སླེབས་ཐུབ་ཀྱི་ཡོད་མ་རེད། ད་བརྒྱད་པ་ནི་གཏན་ནས་ཡོང་མི་སྲིད་པ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་བྲེལ་ཤེས་བཞིན་མཚོན་བྱེད་ཀྱི་ལྕགས་ཀྱུ་དང་ཐག་པ་མེད་པ་གླང་ཆེན་དཀར་པོ་ཅན་དེ་རེད། ད་དེ་ནས་སེམས་གནས་དགུ་པར་མཉམ་པར་འཇོག་པའི་སྐབས་སུ་ཨ་ནི་གླང་པོ་ཆེ་དེ་སྒོམ་རྒྱག་མཁན་མི་དེ་མར་ཞུགས་འདུག་བ། གྲྭ་པ་དེ་མར་ཞུགས་དེ་གི་འཁྲིས་གླང་ཆེན་ཉལ་འདུག་བ། ད་ཇི་ལྟར་འདོད་འདོད་ལྟར་རྣམ་པ་ཤར་ཐུབ་ཀྱི་རེད། ད་ཉི་མ་གཅིག་ལ་ཆུ་ཚོད་4་5་6་ག་ཚོད་བསྡད་ན་གང་ཟག་སོ་སོ་ག་ཚོད་བསྡད་བསམ་ན་དེ་ལ་ཡང་འབད་མེད་ལྷུན་གྲུབ་ཟེར། ཨ་ནི་རྩོལ་བ་བསྟེན་དགོས་མ་རེད། འོ་ད་འབད་པ་མེད་པ་སེམས་ངང་གིས་ཏིང་ངེ་འཛིན་ལ་གནས་ནས་ཇི་སྲིད་འདོད་འདོད་བར་དུ་གནས་ཐུབ་པ་ཡིན་ཙང་གླང་པོ་ཆེ་དེ་ཉལ་དུ་ཡོད་རེད། སྒོམ་རྒྱག་མཁན་དེ་ཞུགས་འདུག་བ། ད་དེ་ནས་ཡང་གངས་ཀྱི་རི་མོ་གཅིག་འདུག་བ། དེ་གླང་ཆེན་ཞོན་ཏེ་ངལ་ཏེ་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ་པ་ཡིན་ལབ་དགོས་རེད། ད་གིན་ཉིད་པའི་འོག་གི་དེ་དགུ་པ་སྙོམས་འཇུག་ཏིང་ངེ་འཛིན་ལ་ཤིན་སྦྱངས་ཀྱིས་ཟིན་ཡིན་མ་རེད། ལུས་ཤིན་སྦྱངས་ཀྱིས་མ་ཟིན་པ་རེད། སེམས་ཤིན་སྦྱངས་ཀྱིས་ཟིན་ཡོད་མ་རེད། ད་དེ་ནི་གླང་ཆེན་ཞོན་ཏེ་ངལ་གྱི་རི་མོ་འདི་དག་ཞི་གནས་འགྲུབ་ཚར་བའི་དཔེ་རེད། ཇི་ལྟར་འདོད་འདོད་དུ་བཀོད་ནུས་པ་ཟེར་ཏེ་ཁོ་གླང་པོ་ཆེ་སྒང་ལ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་འདུག་བསྡད་འདུག་བ། དེ་སེམས་གླང་པོ་ཆེ་ཇི་ལྟར་འདོད་འདོད་དུ་བཀོད་ཐུབ་པ། ཤིན་སྦྱངས་ཀྱིས་ཟིན་པ་དེ་གང་ལས་ལུས་ཤིན་སྦྱངས་མཚོན་བྱེད་དེ་གྲྭ་པ་ནམ་མཁའ་ལ་འཕུར་ཏེ་ངལ། ལག་པ་ནང་ལ་དར་དཔྱངས་འཁྱེར་ཏེ་ངལ་དེ་ལུས་ཤིན་སྦྱངས་ཟེར་ཏེ་ཡང་བ་ཧ་ཅང་ནམ་མཁའ་ལ་འཕུར་ན་འཕུར་ཐུབ་ཡ་ཅིག་སོ་སོ་ལ་དེ་འདྲ་ཡོང་གི་ཡོད་རེད། ཞི་གནས་འགྲུབ་པའི་ཚེ་ཤིན་སྦྱངས་ཀྱིས་ཟིན་པ་དེ་འདྲ་སླེབས་ཡོང་དུས་རྟགས་འདྲ་དེ་ག་རེ་ཟེར་ན། ད་ནམ་མཁའ་ལ་ཡང་འཕུར་ན་ཞིག་འཕུར་ཐུབ་ཡ་གི་སྣང་བ། ས་ལ་མར་འཛུལ་ན་འཛུལ་ཐུབ་ཡ་གི་སྣང་བ། ཆུ་སྒང་ལ་འགྲོ་ནས་མར་བྱིང་མི་བྱིང་ཡ། འོ་དེ་འདྲ་གི་མར་ཟག་མི་འགྲོ་ཡ། བྱིང་མི་འགྲོ་ཡ་དེ་འདྲ་གི་སྣང་བ་ལོ་སླེབས་ཡོང་གི་རེད། ཤིང་པ་དང་ཡང་བ། འོ་དེ་ལ་མཚོན་དོན་དེ་ལ་ནམ་མཁའ་ལ་འཕུར་བསྡད་མཁན་ཅིག་བྲིས་འདུག་བ། ད་སྤྱིར་བཏང་ཏིང་ངེ་འཛིན་གྱི་ཚད་མཐོན་པོ་སླེབས་ཡོང་དུས་ནམ་མཁའ་ལ་འཕུར་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་རྗེ་བཙུན་མི་ལ་རས་པ་དེ་ཚོ་ཨ་ནི་ཐག་རིང་པོ་ཡར་མར་བྱ་རྒོད་ནང་བཞིན་འདེད་འགྲོ་ཡ་དེ་འཕུར་འགྲོ་ཡ་དེ་ཨ་ནི་ཞི་གནས་ཀྱི་ཚད་མཐོན་པོ་སླེབས། ལུས་ཤིན་སྦྱངས་ཧ་ཅང་གི་ཚད་མཐོན་པོ། ཨ་ནི་སེམས་ཀྱི་ལུས་ཇི་ལྟར་འདོད་དེ་དང་དབང་བསྒྱུར་ཐུབ་ཀྱི་ཡོད་རེད་བ། ད་ནམ་མཁའ་ལ་འཕུར་འགྲོ་ཡ་འོ་ད་དེ་འདྲས། འོ་ད་དེ་ནས་རི་མོ་ཐ་མ་ཐ་མ་དེ་ལ་ཨ་ནི་གླང་ཆེན་ཞོན་པ་ཙམ་དུ་མ་ཟད་ཨ་ནི་གླང་ཆེན་གྱི་རྒྱབ་ལ་ཡ་མེ་འབར་འདུག་ག་མེ་འབར་ཡ། དེ་དང་ཨ་ནི་རྒྱབ་ལོགས་ལ་ཉི་མ་དང་ཟླ་བ་ཤར་བསྡད་པ་ཅིག་འདུག་བ། དེ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་ལྷག་མཐོང་ཆེན་པོ་དེ་འདྲ་ཅིག་མཚོན་པ་རེད། དེ་ནས་ཉོན་མོངས་ས་བོན་དུ་བྱས་པ་སྤོང་མཁན་གྱི་འཕགས་ལམ་རྩེ་གཅིག་པ་དེ་མཚོན་གྱི་ཡོད་རེད། གླང་པོ་ཆེ་ཞོན་ནས་མར་ཁ་བསྐོར་ནས་རྒྱབ་ལོགས་མེ་དེ་ཨ་ནི་ཕ་གི་ལ་ཡེ་ཤེས་ཀྱི་མེ། ཉི་མ་དང་ཟླ་བ་དེ་ནི་འདུག་བ། འོ་དེ་ཡིན་ཙང་། དེ་ནི་འཕགས་ལམ་མཚོན་གྱི་ཡོད་རེད། དེ་གི་འོག་ལ་འོད་ཟེར་རྣམ་པ་ལྔ། ལུས་ལས་འོད་ཟེར་འཕྲོ་བསྡད་པ་ད་དེ་གའི་དེ་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་འདྲ་མཚོན་གྱི་ཡོད་རེད། འོ་ད་ངས་ཏིང་ངེ་འཛིན་གྱི་རི་མོ་གི་ང་ཚོ་མཚོན་དོན་དེ་ད་སྤྱིར་བཏང་ནས་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ། འོ་དེ་ནས་དེ་རྟོགས་གྲོལ་གྱི་འགྲོ་ལུགས་ཡིད་བྱེད་བཞི་ཡོད་ཚུལ་ཟེར་ཡག་གི་གཙོ་བོ། སེམས་གནས་ཐབས་ཀྱི་ཏིང་ངེ་འཛིན་གྱི་དཔེ་རིས་དེ་རེད། འོ་དེ་སྔོན་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད་ད། ཏིང་ངེ་འཛིན་གྱི་རི་མོ་བྲི་ཡག་གི་སྲོལ་དེ་ཁུངས་སུ་འདྲ་དེ་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས། དབུ་མ་སྙིང་པོ་ནང་གསུངས་དེ་ཡ། ཡིད་ཀྱི་གླང་པོ་ལམ་འདྲ་བ། དྲན་པའི་ཐག་པ་རབ་བཅིངས་ནས། ཤེས་རབ་ལྕགས་ཀྱུས་རེག་པར་བྱ་ཟེར་བ་དེ་གི་ཐོག་ནས་མར་ཡོང་གི་ཡོད་རེད། འོ་དེ་འདྲ་རེད། ད་དེ་ནི་ང་ཚོ་ཏིང་ངེ་འཛིན་གྱི་རི་མོ་དེ་སྤྱིར་བཏང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ལྷ་ཁང་དང་ནི་དགོན་པ་གི་སྒོ་བྱང་གང་ག་ནང་ལ་ཡོད་བསྡད་པ་རེད། དེ་རི་མོ་མཐོང་བ་ཙམ་ནི་སེམས་གནས་ཐབས་ཏིང་ངེ་འཛིན་དགུ་ཆ་ཚང་འགྲེལ་བཤད་དང་གང་ག་ཡོད་བསྡད་མཁན་གྱི་དཔེ་ཆ་གི་ནང་ནས་སློབ་སྦྱོང་བྱས། དེ་ནི་རི་མོ་གི་ཐོག་ལ་བལྟས། འོ་ནི་ད་དུང་ཡང་སོ་སོ་གི་རི་མོ་ཙམ་དུ་མ་ཟད་དེང་དུས་ཡང་ཅིག་གློག་བརྙན་གྱི་བརྒྱུད་ནས་ཡང་ཏིང་ངེ་འཛིན་གྱི་མཚོན་བྱེད་ཀྱི་དེ་འདྲ་ཡང་ཡར་རྒྱས་བཏང་ནས་བཟོ་ཐུབ་ན་ཡག་པོ་འདུག་བ། འོ་ལགས་སོ། ད་དེ་འདྲ་ཅིག་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་རྣམས་སུ་ཡང་། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། གངས་རི་ར་ཡིས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།